རྣམ་པ་ཚོ་སྐུ་ཁམས་བཟང་། དེ་རིང་ང་རང་ཚོའི་ཀུན་གླེང་གི་ལས་རིམ་འདིའི་ནང་ལ་ཡ་ཨ་ནི་སྐུ་ངོ་བཀའ་ཟུར་སྐུ་ངོ་བཀྲ་ཤིས་དབང་འདུས་ལགས་མཆོག་གདན་ཞུ་ཞུས་བྱས་ནས་ཨ་ནི་སྐུ་ངོ་གི་སྐུ་ཚེའི་སྐོར་ལ་ཡ་འདུག་སེ་ང་ཚོ་གླེང་མོལ་ཞུ་ཡ་ཡིན། ཨ་ནི་ད་རིང་སྐུ་ངོ་རྡ་རམ་ས་ལ་ལ་ཡ་ཆིབས་བསྒྱུར་གནང་བ་དང་སྟབས་བསྟུན་བྱས་ནས་ཨ་ནི་ང་ཚོའི་ཀུན་གླེང་གི་ལས་རིམ་ནང་ལ་ཡ་འདུག་སེ་དངོས་སུ་རྡ་རམ་ས་ལའི་ལས་ཁུངས་ནང་བརྙན་འཇུག་ཁང་ལ་ཡ་འདུག་སེ་ཕེབས་པ་དེ་ལ་ཡ་ངས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞེས་ཞུ་ཡ་ཡིན། སྐུ་ངོ་ལགས། ཨ་ནི་སྐུ་ངོ་ངས་ཐོག་མར་བཀའ་འདྲི་ཞུ་ཡ་དེ་དེ་ཡིན། ཁ་སང་ད་ཉེ་ཆར་བོད་ཀྱི་དཔེ་མཛོད་ཁང་ནང་ལ་ཡ་ད་ཅིག་སྐུ་ངོ་གི་སྐུ་ཚེའི་ལོ་རྒྱུས་སྐོར་ལ་ཡ་ཕྱག་དེབ་ཅིག་འདུག་སེ་དབུ་འབྱེད་གནང་སོང་། སྐབས་དེ་དུས་བཅར་ཡ་གི་གོ་སྐབས་བྱུང་ལ། ཨ་ནི་ངས་བཀའ་འདྲི་ཞུ་ཡ་དེ་སྐུ་ངོ་གིས་ད་ཅིག་སྐུ་ཚེའི་ལོ་རྒྱུས་ཀྱི་ཕྱག་དེབ་འདི་འདྲ་ཅིག་རྩོམ་གནང་ཡ་དེ་དགོས་པ་རྒྱུ་མཚན་གཙོ་བོ་འདྲ་ཅིག་ག་རེ་ཟེར་ཡིན་ན། ཨ་ནི་སྐུ་ངོ་འདི་བརྩམས་གནང་ཡ་དེ་ཅིག་དགོངས་པ་ལ་འཁོར་ཡ་འདྲ་བོ་དེ་ཐོག་མར་ག་འདྲས་འཁོར་གནང་ཡིན་ནོ། ལགས་འོ། བྱས་དུས་ད་ལྟ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ང་ཚོ་ལས་བྱེད་རྒས་ཡོལ་འགྲོ་མཁན་ཚོ་ལ་ཡ་ད་སྔ་པོ་སྔ་པོ་དེ་བཀའ་གནང་འདུག་བ། ད་ཁྱེད་ཚོ་རྒས་ཡོལ་བསྡད་པའི་སྐབས་ལ་ཡ་དེ་སོ་སོའི་མི་ཚེའི་ལོ་རྒྱུས་ཅིག་ཡིག་ཐོག་ལ་མར་ཕབ་ཐུབ་དུས། སྤྱིར་བཏང་གི་ང་ཚོ་ཅིག་བོད་པའི་གི་ལོ་རྒྱུས་དང་ནི་ཕན་ཐོགས་ཡོང་གི་རེད། ལྷག་དོན་དེ་གཞོན་སྐྱེས་ཚོས་ཨ་ནི་རྒན་རབས་ཚོས་ད་སྐྱབས་བཅོལ་ཕེབས་བསྡད་བྱས་དུས་ད་དཀའ་ལས་མང་པོ་བསྐྱོན་ཡོད་རེད་པ། བྱས་དུས་འདི་གྱད་དེ་ཅིག་གནས་ཚུལ་འདི་གྱད་དེ་མི་རབས་གསར་པ་ཚོས་ཤེས་ཐུབ་ཡ་དང་དེ་འདྲའི་ད་ག་ཅིག་ག་ཅིག་ཕན་ཐོགས་མང་པོ་བྱུང་ཡོད་རེད། དེ་འདྲ་སོང་ཙང་ཨ་ནི་མི་ཚེ་ལོ་རྒྱུས་ཅིག་བྲིས་ཐུབ་ན་ཟེར་བཀའ་སློབ་དེ་གནང་རེད་པ། བྱས་དུས་ངས་བྲིས་དགོས་དོན་དག་དེ་ཡིན། གཞན་པ་གང་ཡང་མེད། ཨ་ནི་སྐུ་ངོ་ད་ལྟ་སྐུ་ཚེའི་ལོ་རྒྱུས་འདི་ནང་ལ་ཕྱག་དེབ་འདི་གི་ད་ཅིག་མིང་བྱང་རང་ལ་ཡ་ད་ཅིག་ངའི་མི་ཚེ་བྱས། ཨ་ནི་བོད་རང་དབང་ལུང་པ་ནང་ལ་སྐྱེས་པ་དང་ཨ་ནི་བཙན་བྱོལ་ནང་ལ་ཡ་སྲི་ཞུ་བསྒྲུབས་པ་བྱས་བྱས་འདི་འདྲ་འཁོད་ཤག་དེ་སོང་ཙང་བཙན་བྱོལ་ནང་ལ་ཡ་ད་སྲི་ཞུ་བསྒྲུབས་པ་ཟེར་ལབ་ད་ང་ཚོ་ག་རེ་མིན་ནའི་སྲི་ཞུ་སྒྲུབ་ཡ་འདི་ལ་ཡ་དགོས་རྐྱེན་གཙོ་བོ་འདྲ་བོ་དེ་ད་ཅིག་ཤེས་བྱ་འདི་ལྡན་ངེས་ཅིག་ཤེས་ཡོན་འདི་གལ་ཆེན་པོ་ཞེ་པོ་ཆགས་ཡོང་དུས། ད་སྐུ་ངོ་གིས་འདི་འདྲའི་གི་ད་ཅིག་སྲི་ཞུ་སྒྲུབ་ཡ་གི་ཆ་རྐྱེན་གཙོ་བོ་ཤེས་ཡོན་གྱི་དེ་ཅིག་ག་འདྲ་རོབ་ཞིག་གནང་ཡོད་རེད། འདིའི་བརྒྱུད་རིམ་ཅིག་སྐུ་ངོ་ངོ་སྤྲོད་ཞིག་གནང་། ད་དེ་མ་ཁ་ས་ཁ་ས་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་རེད་པ། བཀའ་དྲིན་རེད་པ། ཁ་ས་ད་ལྟ་རྒྱ་གར་ལ་ཡ་ཆིབས་བསྒྱུར་གནང་སྐབས་སུ་59་ལོ་ལ་ཡ་གོང་ས་མཆོག་གིས་ཡང་སེ་བཀའ་གནང་འདུག་བ། ཕེབས་ཏེ་དང་པོ་རྒྱ་གར་ཕེབས་པའི་རྗེས་ལ་ཡ་ཅིག་ཐུགས་འགན་ཚོགས་ཏེ་ཕྱག་ལས་ཅིག་དབུ་འཛུགས་གནང་སྟེ་སློབ་གྲྭ་བཙུགས་པ་ཡིན། སྐབས་59་ལོ་ལ་མ་སུ་རི་ལ་ཡ་ཐོག་མར་ཞུ་བདེ་ཅག་ཕེབས་རེད་པ། རྒྱ་གཞུང་དེ་ཚོས་བྱས་ཏེ་ཨ་ནི་སློབ་གྲྭ་ཅིག་བཙུགས་ཡ་དགོངས་གཞི་ཡོད་པ་བྱས། ལོ་རྒྱུས་ནང་ལ་མ་སུ་རི་སློབ་གྲྭ་དུས་ཐོག་མ་བཙུགས་གནང་བ་རེད། ཨ་ནི་ཕྲུ་གུ་50་ཡོད་རེད། འགྲིག་འདུག 50་དེ་འགོ་བཙུགས་རེད། བྱ་དུས་ཙ་དེ་ད་ལོ་གཅིག་རྗེས་ལ་50་ཆགས་པའི་ཁ་ཆེ། ལགས་སོ། དེ་ནས་མར་བྱས་སློབ་གྲྭ་ཁོ་རྒྱ་ཆེ་ཤོས་ཅིག་ཕྱིན་རེད་པ། མ་སུ་རི་སློབ་གྲྭ་ཁོ་ད་ད་དུང་ཕྲུ་གུ་མང་པོ་བྱུང་ཙང་རྒྱ་ཆེན་པོ་ཆགས་རེད་པ། བྱ་དུས་ང་དང་པོ་དང་པོ་སློབ་ཕྲུག་དང་པོ་དེ་ང་གཅིག་རེད། 75། དེ་ནས་དེ་ད་གཞི་ནས་ཨིན་ཇི་དེ་སྐད་བསླབ་དགོས་པ། ཨིན་ཇི་གཞི་ནས་འགོ་བཙུགས་པ། ཧིན་དི། དེ་ནས་མ་སུ་རི་ལ་ཡང་དེ་ཡོད་རེད། ག་ཟེར་བ། ཨིན་ཇིའི་སྐབས་དེ་བཙུགས་བཞག་པ། སློབ་གྲྭ་ཡག་པོ་ཞེ་དྲག་ཡོད་རེད། ལགས། དེའི་སློབ་གྲྭ་གཅིག་ད་ལྟ་ཝེ་ཀོ་ཨའི་ལན་ཟེར་སློབ་གྲྭ་དེ་གི་སློབ་སྤྱི་དེ་མ་སུ་རི་བོད་གཞུང་སློབ་གྲྭ་ལ་ཉིན་གཅིག་ཕེབས་འདྲ། ཕེབས་འདྲ་བྱས་ཕེབས་ཤག་ང་དགོང་དག་ཕྱི་པོ་ཅིག་ང་ཚོ་རང་སྦྱོང་ཚོགས་དེ་རེད་པ། ང་ཚོའི་ཡིག་སྐྱེལ་དེ་མར་ཁོ་མགྱོགས་སླེབས་སོང་ཙང་ལས། བྱས་དེ་ཙང་ཁྲ་རིག་ལྷ་ཀོ་ཁྲ་རིག་དེ་རེད་པ། དེ་ཀོ་ཁྲ་རིག་དང་ལྷ་ཆུང་ཞུ། བྱས་ཙང་ལས་ཡ་ཅིག་ཤོག་གསུངས་འདུག་ལགས་སོ། ཡ་ཡི་གེ་ཕྱི་མི་བས་དེ་ཡི་གེ་ལས་ཚོད་ད་ལྟ་དེ་ཕྱི་རྒྱལ་མི་དེ་ག་ཅིག་སྐད་ཆ་ཚིག་ཁ་ཤས་དྲིས་སོང་། ད་ཁ་ཅིག་ངས་ཅིག་ཕར་ཁོ་སྐད་ཆ་དྲིས་པ་ལན་རྒྱག་ཆོག་པ། ལགས་རེད། དེ་ཨིན་ཇི་རུ་ཅིག་ག་ཚོད་ཚད་ག་ཚོད་འདུག་ད་འདི་ལྟ་ཡི་གེ་རེད་པ། ཡིན་རེད། ལགས་འོང་། བྱས་ཏེ་ཨ་ནི་དུས་ཚོད་ཞེ་དྲག་ཅིག་མེད། སྐར་མ་ཁ་ཤས་མེད་འགྲོ་ག་ལྷ་ཀོ་ཁྲ་རིག་ད་ཁྱེད་ཕྱི་ཕྱི་ལ་འགྲིག་གི་རེད་གསུངས་འདུག་ཉི་མ་ཁ་ཤས་རྗེས་ལ་ཡ་ཡ་ཤོག་ལས་ཁུངས་ལ་ཡ་ཅིག་ཤོག་གསུངས་འདུག་ར། ཡི་གེ་ཕྱེ་མེད་པས་ཁྱེད་ད་ཝེ་ཀོ་ཨའི་ལན་ལ་ཡ་འགྲོ་རེད་གསུངས་འདུག་ཉི་མ་ཞིག་དེབ་ནང་ལ་ཞིབ་ཕྲ་བྲིས་ཡོད། ལགས་ལགས་ལགས། བྱས་དུས། ལགས་རེད་བ། ད་ཕ་གིར་སླེབས་དུས་ཙམ་ནི་མི་སློབ་གྲྭ་ཡག་པོ་ཞེ་དྲག་རེད་པ། ལགས་རེད་ལགས། དེང་དུས་ཀྱི་ཚོར་བ་ད་ཁག་པོ་ཞེ་པོ་བྱུང་། དཔེ་མ་སྲིད་ཁག་པོ་བྱུང་། ལགས། ཕ་གིར་སླེབས་དུས་ཙང་འཛིན་གྲྭའི་ནང་དགེ་རྒན་ཚོས་བསླབ་དུས་ཙང་ན། རེད། ཅི་ཡང་གོ་མི་འདུག་ལའོ་རེད། ད་དེ་འདྲ་ཅིག་འགོ་ཚུགས་ད་ཅིག་བྱས་ཏེ། ད་སློབ་སྦྱོང་དེ་འགོ་ཚུགས་རོགས། ལའོ་རེད་ལའོ་རེད། ད་པ་དེ་ད། ངེད་ཀྱི་གོ་ཡ་ལ་ཡ་སྐབས་དེ་དུས་ད་སྐུ་ངོ་ནང་སྲིད་བཀའ་བློན་གནང་བའི་སྐབས་ལ་ཡིན་པ་ཡིན་ན་དངོས་གནས་དྲང་གནས་ད་ཅིག་གཞིས་ཆགས་མི་མང་སྐྱོ་པོ་དེ་ཚོའི་ས་གནས་ལ་ཡ་དངོས་སུ་ཕེབས་བྱས་ནས་སྐུ་ངོ་སྐུ་ལས་ཞེ་པོ་བསྐྱོན་གཟིགས་རྟོག་གནང་དེ་འདྲས་ཀྱི་སྐྱབས་མགོན་རིན་པོ་ཆེ་ཐུགས་དགྱེས་ཚོར་ཆེན་པོ་བྱུང་ཡོད་པ་དང་དེ་འདྲས་མང་པོ་གོ་མྱོང་ཡོད་རེད་བ། དེ་འདྲས་སོང་ཙང་སྐུ་ངོ་གིས་ཕྱག་ལས་གནང་བའི་བརྒྱུད་རིམ་ནང་ལ། ཡང་ཅིག་སྐུ་ངལ་དང་གདོང་ལེན་གནང་བ། ཤུགས་ལ་གལ་མ་བྱུང་། ལགས་སོ། གང་ཟེར་ཏེ་ད་དཔེ་ལས་ཀའི་ལས་འགུལ་མང་པོ་ཞིག་དེར་བ། བྱས་དུས་ཙང་ད་ངའི་བསམ་བློའི་ནང་ནས་ཐོག་མ་ད་དཔེ་ནང་སྲིད་ཤོབ་བྱེད་དེར་བ། ད་ག་ནང་སྲིད་དེ་བ་ཆེ་ཤོས་ཆགས་དེ། ལགས་རེད་གོ། ཨིང་ལན་མ་འགྲོ་གོང་ལ་རེད་བ། སློབ་གྲྭ་ཐོན་ད་རྡ་རམ་ས་ལ་བཅར་དུས་ཙང་ནང་སྲིད་ནང་བཞག་ལ་རེད་བ། དེའི་སྐབས་དེ་ལ་དཔེ་ད་ཀུ་ལུ་དེ་བ། ད་ལམ་སྲོལ་དེ་ཡོད་རེད་བ། ལགས་རེད་བ་གོ། ག་པ་ལྟ་སྐོར་འགྲོ་འགྲོ་ག་མང་པོ་ཡོད་རེད། ལའོ། བྱས་དུས་ཙང་དེ་དུས་ཙང་དེ་གདན་ས་གངས་ཅན་སྐྱིད་གཤོངས་རེད་བ། ལའོ། ད་ཞུ་ཐུབ་པ། དེ་ཀུ་ལུའི་གི་དེ་བཱས་ཊེ་ཤན་དེ་བེ་རེད་བ་ད་ཞུ་ཡོད་རེད་བ། ལའོ། བྱས་དུས་ཀུ་ལུའི་བཱས་དེ་དཀར་པོ་ཞིག་འགྲོ་བ་རེད་བ། ལའོ་རེད། བྱས་དུས་ཡིན་ནའི་གངས་ཅན་སྐྱིད་གཤོངས་དེ་མར་ཡོང་ཚེ་ནང་ཁུལ་ལ་ཡོང་བ་རེད་བ། དེ་ཚེ་གློག་བྱས་ཡོད་པ་རེད་ལ་ང་དོ་རོང་གོ་ཁ་ད་ལྟའི་ལ་ཁ་ལས་འདུག་ཡོད་རེད་བ། ལའོ་རེད་འོ། བྱས་དུས་དེ་བ་རིའི་བྱས་ཅིག་ཡོད་རེད་བ། ཨ་ནི་སོ་སོའི་ཀུ་ལུ་བ་དེ་ཚེ་མོ་ཇུ་རེ་ཅིག་ཁྱེར་བ་རེད་བ། ལའོ་རེད་འོ། བྱས་དུས་ང་གཅིག་པོ་མ་རེད། གཞན་པ་ཚོས་དེ་རེད་བ། དེ་ནས་མར་ཞབས་ཐང་ལ་ཕེབས་དགོས་ཡ་དེ་འདྲ་མང་པོ་བྱུང་གི་ཡོད་ས་རེད་བ། རེད་བས། སྐབས་དེ། དཔེར་བཱས་ཅི་ཅི་གོ་ད་བཱས་ཊེ་ཤན་དེ་ཡོད། ཨོ་གོ། དེ་ཅིག་ཁ་ལག་ཅིག་བཟོ་ཁ་ས་རྒྱ་གར་ཕྱོགས་དེ་ཚོ་དང་གཉིས་ཀྱི་སྐྱོ་ཁོ་ཁ་ལག་ཞིམ་པོ་ཞིག་རེད་ཁོ། ཅ་པ་ཏི་ད་ཅི་ཡོད་པ། ཁོའི་ཁ་ལག་དེ་ཟས། ཁོ་ཐོག་ཁ་དེ་ལས་ཁོ་ཁང་པ་ཐབས་སྐྱོ་བྱོས་རེད། ཐོག་ཁ་དེ་ལས་ཅིག་རྒྱལ་ས་བྱོས་རེད། རྒྱལ་པོ་ཡིན་རེད་པ། དེ་རྒྱལ། ད་དུ་ཀ་ཅིག་དུག་སྦྲང་དང་ཅིག་ཞིབ་ཟ་གི་རེད་པ་དེ་ཡང་། ཐོག་ཁ་དེ་རྒྱལ་བཱས་དེ་དུས་དུས་སྐད་རྒྱབ་དུས་ཙང་ད་ཡར་ལངས་ནས། ཅིག་ཁྲུས་རྒྱག་དེ་གས་ཡོད་པ་དེ། འབོ་ཇུ་རེ་ཅིག་ཡར་དེ་བཱས་ཁ་ཤ་ཀུ་ལུ་ལ་ཡར་ཕྱིན། ལགས་སོ། དུ་བྱས་དེར་བ། ལགས། དེ་ཡར་ཅིག་འགྲེལ་བཤད་བྱེད་ཙང་ད་ཅིག་དཀའ་ངལ་ཞིག་བྱུང་འབྱོར་བ། ལགས། དེ་ཚོ་ཚོགས་ན་གལ་མི་འདུག་དེ་ག་ལོ་ཆུང་ཆུང་ཅིག་ཚོ་དེ། ད་ཁོང་ད་ལྟ་ཕྱག་ལས་གནང་བའི་བརྒྱུད་རིམ་ནང་ལོགས་ལ། ལགས། ཧ་ལམ་ད། དཔལ་འབྱོར་ལས་ཁུངས་ཙམ་མ་ཞིག་གཞན་དེ་མིན་གྱི་ད་ལྷན་ཁང་ཚང་མའི་ནང་ལ་ཁོང་ཕྱག་ལས་གནང་ཤག་ཨ་ནི་ལྷག་པར་དུ་ད་ཨ་རིའི་དོན་གཅོད་དང་ལྡི་ལི་དོན་གཅོད་གནང་དེ་འདྲས་ཀྱི་བརྒྱུད་རིམ་ཐོག་སྦ་ར་སེལ་དོན་གཅོད་གནང་དེ་འདྲས་བྱེད་དུས་ཙང་ནས་ཁོང་འདིའི་ནང་ཕྱག་དེབ་ནང་ལས་དུ་མང་པོ་ཅིག་ད་ཁོང་གི་རྒྱལ་བ་རིན་པོ་ཆེ་གི་ཆིབས་ཞབས་ལ་བཅར་ཡས་ཀྱི་གོ་སྐབས་དེ་གལ་ཆེན་པོ་ཞིག་གནང་ཤག་དེ་སོང་ཙང་ད་ཁོང་ཆིབས་ཞབས་ལ་ཡང་བཅར་བའི་གི་བརྒྱུད་རིམ་འདིའི་ཐོག་ནས་རྒྱལ་བ་རིན་པོ་ཆེ་གི་ད་ཅིག་མཚན་སྙན་འདི་འཛམ་བུ་གླིང་ནང་ལ་རྒྱས་སྟངས་ཀྱི་སྐོར་ལ་ཡང་བྱུང་རིམ་མདོར་བསྡུས་འདྲ་ཞིག་གསུང་བ་ཡིན་ན་ཁོང་། ཆུ་ཚ་ད་དེ་ཕ་ཅི་ད་ད་རྒྱལ་བ་ཅིག་མཛད་འཕྲིན་ག་ཚོད་རྒྱས་ཀྱི་ཡོད་མེད་རེད་པ། རེད། རྒྱལ་སྤྱི་དང་ག་རེ་ཡོད་པ་དེ་ད་ཆིབས་ཞབས་མ་བཅར་ནས་ཁོ་ཤེས་ཤེས་རེད་པ། རེད། ལྷག་དོན་ཕྱི་འབྲེལ་ལས་ཀ་བྱེད་ས་དེ་ཁོ་འབྲེལ་བ་ཞེ་པོ་ཆགས་བསྡད་རེད་པ། བྱས་དུས་ཁོ་ད་ཤེས་ཤེས་རང་རེད། ཁ་ཆེ་ཆིབས་ཞབས་བཅར་བའི་རེད་པ། རེད། ཉེར་ལེན་བྱེད་བྱེད་དེ་དམིགས་བསལ་དེ་ད་གས་ཡོད་པ་རེད་པ། ད་བྱས་ཏེ་ད་དཔེ་ད་ད་པ་ནོ་བེལ་ཞི་བདེའི་གཟེངས་རྟགས་མ་བཞེས་པ་དེ་རེད་པ། ཁོ་ད་ད་ལས་ཀ་ག་ཚོད་སྒྲིག་འཛུགས་ནང་ཡོད་དུས་ཙང་ཚང་མ་ཤེས་བསྡད་ཡོད་རེད་པ། ད་ཆིབས་ཞབས་བཅར་བའི་སྐབས་ལ་ཡ་ད་གར་མཉམ་ག་ཚོད་དམིགས་བསལ་དེ་ག་ཡོད་ཟེར་ན་རྒྱལ་བ་རིན་པོ་ཆེ་རྒྱལ་ཁབ་ཁག་དབུ་ཁྲིད་དུ་མཇལ་འཕྲད་གནང་བའི་སྐབས་རེད་པ། མཇལ་འཕྲད་གནང་བའི་སྐབས་ལ་ཡ་ད་དེ་ཚིག་ཐོ་རྒྱག་ཡ་ད་བྱས་ད་མཉམ་དུ་བཅར་ཡོད་རེད་པ། ལགས་རེད། ད་བཀའ་བསྡུར་གནང་བའི་སྐབས། བྱས་དུས་ང་རའི་ད་དམིགས་བསལ་ཚོར་སྣང་དེ་ག་རེ་བྱུང་ཟེར་ན་རྒྱལ་བ་རིན་པོ་ཆེའི་དགོངས་པ་བཞེས་སྟངས་དེ་གཅིག་དེ་རྒྱ་ཆེན་པོ་རེད་པ། ད་ལྟ་རྒྱས་དེ་པ་བྲིས་བྲིས་ཡོད། ཁ་ཤས་དབུ་ཁྲིད་ཁ་ཤས་ཀྱིས་རྒྱལ་བ་རིན་པོ་ཆེ་འདུག་ཕེབས་དུས་ཙམ་རེད་པ། ཡ་མཇལ་ཁ་ཕེབས་དུས་ཙམ་རེད། ཁོ་རང་རྒྱལ་བ་རིན་པོ་ཆེ་བཀའ་དང་པོ་དེ་བོད་སྐོར་དེ་པ་བོད་པའི་བདེ་སྡུག་སྐོར་གསུང་གི་རེད་བསམ་གྲ་སྒྲིག་བྱས་བསྡད་འདུག་ཁོང་ཚོ། ད་རྒྱལ་བ་རིན་པོ་ཆེ་ཡང་སྲིད་དེ་ལ་འདུག་པ་ད་དབུ་ཁྲིད་དེ་རེད་པ། རྒྱལ་སྤྱིའི་གནད་དོན་གཅིག་སྐོར་ལ་ཁོང་དམིགས་བསལ་ཐུགས་ཁུར་བཞེས་ཀྱི་ཡོད་ལེ་རེད་པ། བྱས་དུས་ཙང་ཨ་ལེ་ཨུ་ཚུགས་གནང་ཡ་དེ་རེད་པ། དེ་གི་གནད་དོན་དང་དེ་གསུངས་རེད་པ། ཨ་ནི་དེ་ནས་རིམ་པས་དེ་ཁོང་ཚུར་བཀའ་འདྲི་ཞུས་དང་། དེ་རྗེས་སུ་བཀའ་བསྡུར་བཀའ་སློབ་བྱུང་རེད་པ། ཨ་ནི་ད་བོད་ནང་ལ་གནས་ཚུལ་ག་རེ་འདུག་བོད་སྐུ་ངལ་ག་རེ་འདུག་ཨ་ནི་གཞི་ནས་ཆ་ཚང་རྒྱ་མི་ད་ལྟ་རྒྱ་དེ་དེབ་ནང་ལ་ ག་རེ་གསལ་པོ་བྲིས་ཐུབ་ཡོད་པ་དེ་རྒྱ་མི་གིས་རྒྱལ་བ་རིན་པོ་ཆེ་ཕར་ཚུར་ཕེབས་འགྲོ་བའི་སྐབས་ལ་ཡ་རྒྱ་མི་ལ་ལས་རེད་བ། ཅིག་སྐྱོན་འཛུགས་བྱེད་ཡ་དང་རེད་བ། རེད་བ། ད་རྒྱ་མི་ལ་ཡ་གནོད་ཡ་བཀའ་མོལ་གནང་གི་འདུག་ཟེར་བ། ཅིག་སྐུ་མདུན་ཕེབས་ཡ་ཁོ་དམིགས་ཡུལ་དེ་དེ་ཡིན་པའི་བཟོ་ཅིག་བཏང་བ། ཅིག་དངོས་ཡོད་གནས་ཚུལ་ཐོག་ལ་ཡ་སྐུ་མདུན་རྒྱ་ཆེ་ས་གཟིགས་འདུག་བ། ཨ་ནི་ཡང་སེ་ཚུར་བཀའ་འདྲི་ཞུ་དུས་ཙ་ནས། སྐུ་མདུན་བོད་ཀྱི་གནས་ཚུལ་དེ་བཀའ་གནང་འདུག་བྱས་ཙང་རྒྱལ་བ་རིན་པོ་ཆེ་དགོངས་པ་བཞེས་སྟངས་དེ་གཞི་རྒྱ་ཆེན་པོ་རེད་བ། ཁོ་ཚོས་ཀྱི་ངས་འདུག་སེ་བལྟས་དེ་ཙ་ནས། དཔོན་པོ་ཚོ། ཐེངས་དང་པོ་མཇལ་བྱུང་བ། ཁོ་ཚོས་ལབ་རྒྱུ་དེ་ག་འགྱུར་བ་འགྲོ་གི་འདུག་ཁོང་ཁ་སང་མི་སྒེར་ལ་ཡ་དེབ་དབུ་འབྱེད་སྐབས་ལ་བཀའ་གནང་ཡ་གཅིག་ནང་ལ་ཡ་ཁོང་ཕྱག་དེབ་འདི་ནང་ལ་ཡ་རྒྱལ་བ་ཀརྨ་པ་སྐོར་ལ་ཡ་ཅིག་འདུག་བྲིས་གནང་ཡོད་སོང་། འདི་སོང་ཙང་འདིའི་ནང་ལ་ཡ་རྒྱལ་བ་ཀརྨ་པ་རིན་པོ་ཆེ་དང་འབྲེལ་བའི་སྐོར་ལ་ཡ་ག་རེ་གསལ་གནང་ཡོད་རེད། འདི་ཅིག་སྙིང་བསྡུས་ཅིག་ངོ་སྤྲོད་གནང་རེད། ལགས་རེད། རྒྱལ་བ་ཀརྨ་པ་ང་ཆོས་དོན་བཀའ་བློན། ཆོས་རིག་བཀའ་བློན་བྱས་རེད་བ། ཆོས་རིག་བཀའ་བློན་བྱས་ཏེ་བྱས་ཚར་ཚར་ཚར་ལ་ཧོབ་ཁ་ལ་རྒྱལ་བ་ཀརྨ་པ་རྒྱ་གར་ཆོས་ལ་རེད་བ། ང་ཚོས་ཀྱི་གཞུང་འབྲེལ་རང་གོ་ཡ་ལ་ཡ་ཀརྨ་པ་དེ་ཚོ་དགུང་ལོ་11་12་རེད་བ། དེ་ཐུགས་སྤྲོ་པོ་མི་འདུག་རྒྱ་ནག་གི་བྱེད་སྟངས་དེ་ལ་དགོངས་པ་བབ་བབ་བྱེད་ཀྱི་འདུག་ཨ་ནི་དེ་དུས་ཙམ་ང་ཚོས་ཁོ་གཅིག་བྱས་ན་བྲོས་བྱོལ་ཕེབས་ཡག་གི་ཅིག་ཡོད་པ་དེ་ཡོང་མ་སྲིད་མ་རེད། དེ་འདྲ་ཅིག་ང་ཚོས་གོ་བསྡད་པ་རེད། ད་ཡིན་ན་ང་ཚོས་ཀྱི་ད་ཀརྨ་པ་ཕ་གིའི་རྒྱ་མི་ད་ཡོད་དེ་མེད་དེ་ཆགས་བསྡད་པ་བོད་པའི་བླ་ཆེན་ནང་ནས་ཆུ་ཚོད་24་རེད་བ། དཀྲུགས་བསྡད་རེད་བ། ཨ་ནི་མཚུར་ཕུར་བཞུགས་ཡོད་རེད་བ། ད་དེ་ནས་ཕེབས་ཡོང་བ། ད་ང་ཚོའི་བསམ་འཆར་ད་དེ་ད་རྩ་ནས་ཕེབས་ཐུབ་མ་རེད་བསམ། ཅིག་གནས་ཚུལ་གོ་བ་དོ། དེ་ཡོད་པ་རེད་བསམ་དེ་དེ། ད་ཉིན་གཅིག་ཧོབ་ཁ་ལ་ཡ། ཨ་དེ་དེ་དེ་ཁ་ས་རེད། ཀརྨ་པ་དེ་བང་སོ་ཧོ་ཊེལ་ལ་ཕེབས་ཤག་བྱས་དུས་དེ་ནས་འགོ་བཙུགས་ད་ཧོབ་གྲ་སྒྲིག་ཞུ་དགོས་པ། དེ་ཞུ་བའི་རིང་དེ་ད་ང་ཚོ་ཆོས་དོན་ལས་ཁུངས་ཀྱི་དམིགས་བསལ་ད་འགན་ཡོད་དུས་ཕེབས་སྒྲིག་ཞུ་ཡ་དེ་གྱད་དེ་བྱས་བསྡད་པ་རེད། དེ་ནས་ད་མུ་མཐུད་དེ་ཞུ་དགོས་བྱུང་བ། ད་དེའི་སྐོར་ངས་པའི་དེབ་དང་ཞིབ་ཕྲ་བྲིས་ཡོད་པ། བྱས་དུས་ད་གནས་ཚུལ་མང་པོ་ཞིག་བྱུང་བ་རེད། བཤད་མཁན་མང་པོ་བྱུང་བ་རེད། བསམ་ཚུལ་འདྲ་པོ་འདྲ་ཡོད་རེད་པ། ད་ལྟ་ཁ་ཤས་ཀྱིས་བོད་གཞུང་ཡག་པོ་བྱས་མ་སོང་རེད་པ། ཁ་ཤས་ཀྱིས་གཞུང་ལ་ང་ཚོ་ཕེབས་སྒྲིག་ཞུ་བའི་གི་རྒྱུན་སྡོད་པའི་གི་ཞུ་བ་བྱུང་རེད་པ། རྒྱུན་རིང་ཞུ་ཟེར། ང་ལ་ཕྱི་རྒྱལ་མི་དེ་འདྲས་ཀྱི་ཆོས་དོན་བཀའ་བློན་ཡིན་པའི་ནས་བཀའ་བཀྱོན་བཏང་ཡ་མང་པོ་བྱུང་། ང་ཚོའི་གི་བླ་མ་ཨ་ནི་དེ་ཁྱེད་ཚོ་དགེ་ལུགས་བླ་མ་བཟོ་ཡ་ཆེད་དུ་ཁ་ཤས་རྒྱུན་སྡོད་དགེ་ལུགས། ད་ལྟ་གོ་ཅིག་དེ་འདྲའི་བྱས་བྱས་བསམ་ཚུལ་མང་པོ་ཞིག་བྱུང་བ་རེད། ཨ་ནི་ཕ་གིར་བཞུགས་པའི་སྐབས་ལ་ཅིག་སྐུ་ངལ་མང་པོ་འཕྲད་པ་རེད། ཨ་ནི་བོད་གཞུང་གིས་ཅིག་ཏག་ཏག་བྱས། ང་ཚོས་ད་གང་ཐུབ་ཐུབ་ཞུ་བ་རེད་པ། དེ་ཙམ་པའི་ཆ་ཚང་དེ་ཞུ་ཐུབ་པ་རེད་པ། ཁ་ཆེ་བཀོད་དེ་ཚོ་ད་དེ་འདྲའི་སྐབས་ལ་ཡང་བསམ་ཚུལ་ཡོད་དེ་ཡོད་འདྲ་ག་བཤད་མཁན་ཡོང་འདུག་བྱས་དུས་ངས་ད་དེ་བཤད་མཁན་ང་ཚོས་གང་བྱས་འབྱོར་བ། གཞུང་གང་བཏགས་པ་དེ་ད་གནས་ཚུལ་བྱུང་བ་འབྱོར་བྱུང་རིམ་དེ་ད་དེ་རྒས་གསལ་ཤོས་ཤིག་རེད་པ། ཨང་རེད། ག་ཟེར་བཀའ་བློན་ཆོས་དོན་ཟེར་དེ་ཀརྨ་པ་ཕེབས་ཤག་ཟེར་བའི་རྒྱལ་པོ་དེ་ནས་ཆེ་ཆེ་རེད་པ། ངས་བྱས་དེ་རེད་པ། ཆོས་དོན་བཀའ་བློན་རེད། ད་འབྲེལ་བ་ཆེ་ཤོས་རྒྱ་གར་གཞུང་ཆགས་དེ་རེད་པ། རྒྱ་གར་གཞུང་ཆགས་དེ་ད་ག་དེ་ནི་ལས་རྒྱུན་རིང་པོ་བསྡད་སོང་ཙང་ཕྱི་སྲིད་ལས་ཁུངས་དང་ད་ག་འབྲེལ་བ་ཆེ་གི་རེད་པ། དེ་གཅིག་པ་རེད། གསང་བའི་ལས་ཁུངས་འབྲེལ་བ་ཤུགས་ཆེན་པོ་ཆགས་ཡོད་པ། ག་ཚོད་ཁོ་ཚོའི་ཁ་ཡོད་པ་རེད་པ། ད་དྲི་བ་མང་པོ་ཡོང་གི་རེད་པ། དེ་དེ་གི་དེ་གནས་ཚུལ་བྱུང་བའི་ད་གནས་ཚུལ་སྐྱོ་ཆེན་པོ་ཞེ་པོ་ཅིག་ནང་ལས་སླེབས་བསྡད་ཚུལ་ཙམ་དེ་ད་ཕྱི་ལོགས་ནས་གཟིགས་ཞུ་བའི་རེད་པ། མ་འོངས་པ་ལ་ལོ་རྒྱུས་དེ་ཚོ་ད་མི་གལ་ཆེན་པོ་ཆགས་བསྡད་ཡོད་པ། དེ་ཚོས་ཀྱི་ད་དངོས་ཡོད་གནས་ཚུལ་ག་རེ་རེད་བ་དེ་རེད། ད་དངོས་ཡོད་གནས་ཚུལ་རང་ག་རེ་བྱུང་འདུག་རེད་པ། ག་ཚད་མང་ཁྱབ་ཡིན་ན། ཨ་དེ་ཁོ་བློ་གསལ་ཆེ་རེད་པ། བོད་གཞུང་སྐབས་ཚ་དེ་དག་བྲིས་མེད་པའི་ནང་རེད་པ། ཁོ་བྲིས་མེད་དངོས་ཡོད་གནས་ཚུལ་རེད་པ། ག་ཚད་བྲིས་མེད་ཅིག་བྲིས་ཡོད་ཟེར། ད་ཡིན་ན་བོད་གཞུང་དེ་མི་གཙོ་བོ་རྒྱལ་བ་རིན་པོ་ཆེ་སྐབས་ཚ་ཞེ་དྲག་ཐུགས་སྣང་གནང་ཡོད་རེད། ག་རེ་དེ་གཞི་བཟུང་ད་གང་ཐུབ་ཐུབ་ཞུས་འབྱོར་པ། ད་དེ་ངའི་གི་བཀའ་བློན་ཡིན་པའི་ཆ་ནས་ལས་འགན་ཡིན་པའི་ཆ་ནས་ད་དངོས་ཡོད་གནས་ཚུལ་ང་རའི་མཐོང་བ་དང་ང་རའི་ཉམས་མྱོང་རེད་པ། དེ་བྱུང་བ་དེ་ཨ་དེ་ད། དེ་རེད། ད་དེ་དེ་དུས་ཙམ་ནས་ ཡང་ཁ་ཤས་ལ་ཡང་ཅིག་གཞུག་གཟིགས་དུས་ད་ལྟ་ཡིག་ཆ་རྒན་པས་ར་སེབ་ད་ལས་རེད་བ། རྗེས་དེ་དེབ་དེ་བྲིས་པའི་མཇུག་ལ་ཡང་ང་ལ་ཡང་བཀའ་བཀྱོན་གནང་མཁན་མང་པོ་ཅིག་དེ་མཉམ་དུ་འབྲེལ་བ་ཡོང་མ་སྲིད་མ་རེད་ཟེར། རྒན་བཤད་བདེན་པ་མ་རེད། ག་རེ་ཟེར་ལས་ཕལ་ཆེར་འདི་གསུང་མཁན་ཡོང་གི་རེད་བསམ་འདུག་ད་འདི་གསུང་མི་འདུག་ཐུགས་ཁག་ཡོད་མ་རེད་པ། ཁ་ཆེ་སོ་སོ་སོ་གཟིགས་སྟངས་རེད་པ། ད་ངའི་ལས་འགན་ག་རེ་ཟེར་ན་དངོས་ཡོད་གནས་ཚུལ་གང་བྱུང་བ་དེ། རྒྱ་གར་གཞུང་སྐབས་ཚར་དགོངས་གཞི་ག་རེ་བྱུང་བ་རེད། དགོངས་ཚུལ་ག་རེ་བྱུང་བ་རེད། ད་དེ་ངས་གང་ཐུབ་ཐུབ་བཤད་བྱས་པ། རྒྱ་གར་གཞུང་ངས་མཚན་སྨད་ཞུས་པ་རེད། ཁོ་རྒྱ་གར་གཞུང་ཐུགས་ཁག་ཡོད་མ་རེད། ཁོ་རྙོག་དྲ་ཚ་པོ་ཞེ་པོ་ཅིག་རེད་པ། ཆབ་སྲིད་དེ་ཚོས། དེ་འདྲའི་ད་གའི་འགྲེལ་བཤད་གང་ཐུབ་ཐུབ་འདི་ལ་ཞུ་ཡ་དེ་རེད་པ། ད་དེ་ལ་ད་ལྟ་དེ་བྲིས་པའི་སྐབས་ལ་ཁྲིད་ཁག་ཤོས་དེ་ག་རེ་བྱུང་ཟེར། ད་ལྟ་དེ་སྐམ་པ་དེ་བྱས་ཆོས་དོན་བཀའ་བློན་བྱས་པའི། གཉིས་པ་དེ་བོད་རྒྱ་ཞི་མོལ་སྐོར་ཤོར་བ། ད་དེ་ཡི་ག་བསམ་བློ་མང་པོ་ཞིག་བཏང་རེད་པ། དེ་བྲིས་དགོས་བྱུང་། ཁ་ཤས་དེ་ཁོ་གལ་ཆེན་པོ་རེད་ཤག་ད་ལྟ་ངས་འདི་ལྟར་བྲིས་པ་དཔེར་ན་དེ་རྒྱ་བོད་ཞི་མོལ་སྐོར་ལས་སྐུ་ཁྲི་ཟུར་སྐུ་རྒྱ་ལྷུན་ལགས་ང་བཀའ་བཀྱོན་མང་པོ་ཞིག་གནང་ཚར། གཞུག་སྐུ་ངོ་ཕྱག་དེབ་ལགས་ལས་བཀའ་གནང་འདུག་རྒྱལ་པོའི་ཡག་པོ་ཡོང་ཡོད་དེ་ཨེ་བཀྲ་ཤིས་དབང་འདུས་ཀྱིས་དེར་ཐོན་ཅིག་སྐད་ཆ་གང་བྱུང་མང་བྱུང་བཤད་བྱས། དེ་དཀའ་ངལ་འཕྲད་སོང་ཅིག་དེ་སྐད་དེ་བཀའ་གནང་དགོས་བྱས་དུས་དེ་དེ་ཚོ་དྲག་དེ་ད་བཀོད་ཡོད་དེ་ཚོ་རེད་པ། ཁ་ཚ་ཅིག་གི་སྐུ་བཀའ་གནང་བ་ཞིག་གི་རེད་པ། རེད་མ་རེད། ད་ག་རེ་གི་དེ་ཁུངས་སྐྱེལ་བ། བྱས་དུས་འོ་ད་སྐམ་པ་དེ་དེ་འདྲ་པོ་ཆགས་བསྡད་འདུག་ཁ་ཤས་ཀྱིས་ཡང་སྐམ་པ་མི་ཞལ་སློབ་རེད་པ། མང་པོ་ལའོ། ཞེ་པོ་ཅིག་རེད་པ། ལའོ་རེད་འོ། སོང་ད་བཀའ་མོལ་ཞུ་བ་ཡིན་ན་ད་མང་པོ་ཞུ་ཡ་ཡིན་ད་དུས་ཚོད་རྐྱེན་པས་ངས་མཐའ་མ་གཅིག་བཀའ་འདྲི་ཞུ་ཡ་ཡིན། དུས་ཚོད་རྐྱེན་པས་ད་སྐུ་ངོ་ཆ་མཚོན་པ་ཡིན་ན་ད་དངོས་གནས་སྐུ་ཚེ་ཧྲིལ་པོ་ཟེར་བ་ད་གང་ལྟར་འདི་རྒྱལ་བ་རིན་པོ་ཆེས་དབུ་ཁྲིད་པའི་བོད་གཞུང་དགའ་ལྡན་ཕོ་བྲང་གི་ད་དངོས་གནས་ཞབས་ཕྱི་སྒྲུབ་གནང་མཁན་གྱི་གང་ཟག་ཆགས་བསྡད་ཡོད་དུས་ད་གཞོན་སྐྱེས་རེད། ལྷག་པར་དུ་ད་དེང་སང་གི་ད་ང་ཚོ་སྲི་ཞུ་སྒྲུབ་མཁན་ལས་བྱེད་ཚོས་ད་མིག་དཔེ་འོས་པ་ཅིག་ད་གཟིགས་ས་འདྲ་བོ་དེ་འདྲས་ཀྱི་ཅིག་གང་ཟག་ཅིག་ཆགས་ཡོད་དུས་ཁོང་གི་ཐོག་ནས་ད་ང་ཚོའི་བོད་པའི་གཞོན་སྐྱེས་དང་ཨ་ནི་སྲི་ཞུ་བ་ཚོ་ལ་ཡ་ད་ཅིག་ལམ་སྟོན་ཟེར་ནས་རེད། མན་ངག་ཟེར་ནས་ཅིག་གནང་ཡ་ཡོད་པ་ཡིན་ན་ཁོང་ག་རེ་གསུང་གནང་ཡོད་ན་ཁོང་བརྒྱུད་ལམ་འདི་བརྒྱུད་བྱས། ད་གས་ཀྱི་དྲང་པོ་ར་ཞུས་པས་ད། ད་ང་ཚོའི་མི་ཐོག་དེ་གས་དེ་དཀའ་ལས་རྒྱབ་ཡོད་རེད་པ། ད་དེ་བོད་པ་གཅིག་པའི་ཆ་ནས་རེད་པ། ཁོ་ཡ་གཅིག་ཞིབ་བྱས་ག་རེ་བྱས་རེད་པ། བྱས་པའི་ཅིག་བྱོན་པའི་ཅིག་ཁེ་སང་མི་འདུག་ཁོ་སོ་སོ་བྱེད་དགོས་འགན་ཅིག་རེད་པ། བྱེད་དགོས་ཀྱི་ཡོད་རེད་པ། ད་བོད་མི་སྤྱི་ཚོགས་ཆ་བཞག་ནས་ང་ད་སྒེར་ད་ལྟ་བ་དེ་ཚོ། ད་བོད་རིགས་སྤྱི་མཐུན་ཚོགས་པ་ཟེར་དེ་གལ་ཆེ་ཤོས་ཤིག་རེད་པ། ང་ཚོ་བོད་པའི་སྤྱི་ཚོགས་ལ་ད་ཕྱི་རྒྱལ་བསྡད་ཡོད་དེ་ཅིག་ད་ལས་འགུལ། དེ་བས་པ་ད་གཞོན་ནུ་བོད་པའི་ཚོགས་དེ་དེ་ཚོ་ཚང་མ་ད་ད་ལྟ་འགོ་ཁྲིད་དེ་གས་གཞོན་སྐྱེས་གཞོན་སྐྱེས་རེད་པ། ཁོ་ཚོ་ཕྱག་ལས་གནང་སྟངས་དང་ཅིག་ཡོད་པ། གནང་སྟངས་དེ་གས་ཚོ་ད་དེ་ཁོ་ནས་ལོ་ཆུང་བ་ཚོ་སེམས་ཤུགས་འཕར་ཆག་རེད་པ། ཁོ་ཚོ་བཏང་དགོས་དེ་དཀའ་མོ་ནང་བཞིན་རེད་པ། བྱས་བསྡད་འདུག་བསམ་ག་རང་དེ་ངས་ཏི་བསམ་ད་ང་མི་ཤི་ཤི་ར་བ་ཕྱི་ཁར་སླེབས་ད་རུ་ཤི་ག་ཤི་ཡ་དུས་ཚོད་དེ་ས་ཡི་ན་ཡིབ་ཅིག་དབུགས་རུ་ཕྱིན་མི་རེད་པ། ཨོ་ད་ཁག་པོ་ཆེ་ས་རེད་རེད་པ། ལྷག་དོན་ད་རྒྱལ་བ་ཅིག་རེད་པ། ད་ལྟ་རྒྱལ་བ་ཅིག་ཚད་ད་ཡོད་རེད་པ། ད་ཡིབ་ཅིག་རྒྱལ་བ་ཅིག་མེད་པའི་ཆར་ད་བོད་པ་ད་ཅིག་འཐོར་འགྲོ་བའི་ཅིག་ད་རྒྱ་མི་ཁོ་ཚོ་རེད་པ། དེ་རེད་པ། ཁ་ཅིག་ང་ནི་ཡང་དྲང་པོ་ཞུས་པས་ན། རྒྱ་ཆེ་ས་སྡོམ་ཆེ་ས་དེ་བལྟས་བསྡད་རེད་པ། གེ་གེ་དེ་དེ་ང་ནི་སེམས་ཁྲལ་མི་འདུག་བྱས་དུས་ཙང་ནས་ངས་ད་ལྟ་ཕྱག་ལས་གནང་མཁན་ཚོ་གསར་པ་ཚོ་ལས་ཀ་སོགས་དེ་བསམ་འཆར་ཞབས་གསར་པ་ཞིག་ཞུ་ཡ་མི་འདུག་ག་ཅིག་ཁོ་དུས་ཚོད་རེད་པ། ང་ཚོ་བྱེད་པའི་སྐབས་དང་ད་ལྟའི་དུས་ཚོད་ཁ་ཁ་རེད། གནས་སྟངས་ཁ་ཁ་རེད། ཡིན་པ་དེ་དུས་ཚོད་དང་བསྟུན་པའི་ཐོག་ནས་རེད་པ། ཁོང་ཚོ་ཡག་པོ་ཞེ་དྲག་འདུག་བསམ། ལགས་སོ། ཁོང་ཨ་ནི་ཁོང་ད་མཛད་བྲེལ་ཆེན་པོ་རེད། དེ་ནས་དུས་ཚོད་བཏོན་གནང་བྱས་ང་ཚོ་ལས་རིམ་འདི་ནང་ཕེབས་ནས་ཨ་ནི་ཁོང་ཕྱག་དེབ་རེད། ཨ་ནི་ཁོང་ཕྱག་ལས་གནང་བའི་བརྒྱུད་རིམ་རེད། དེ་གི་དེ་ཐོག་ལ་ཡ་ཞིབ་ཞིབ་ཕྲ་བ་ངོ་སྤྲོད་གནང་བ་དེ་ལ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན།